སོའི་སེམས་ནང་ལ་ཡ་སྤོབས་པ་དགོས་རེད། ཤེས་སོང་ང་། སྤོབས་པ་བྱས་ནས་ཡང་ཅིག་མི་ལ་མཐོང་ཆུང་བྱེད་ཡ་བཟོ་འདྲ། ཀྲོག་ཀྲོག་བྱེད་ཡ་བཟོ་འདྲ་དེ་འདྲ་ཁྱོན་ནས་མ་རེད་ད། སོ་སོའི་སེམས་ཀྱི་ནང་ལོགས་ལ་ཡ་ང་ཚོ་ཐུབ་ཀྱི་རེད་བསམ་པ་ཅིག་གི་སྤོབས་པ་དགོས་རེད། ཡང་སྤོབས་པ་དང་ང་རྒྱལ་འདྲེས་ན་ཡག་པོ་ཡོད་མ་རེད། ཨ་ནི་མི་ལ་མཐོང་ཆུང་བྱས། ཧམ་པ་བཤད། མགོ་སྐོར་དང་སྐྱག་རྫུན་བཤད་བྱས་ན་མ་རེད་པ། སྤོབས་པ་བྱས་ནས་དངོས་གནས་བདེན་པ་རྒྱུ་མཚན་ཡོད་བསྡད་པ་དེ་དཀའ་ངལ་ག་རེ་འཕྲད་ནའི་གདོང་ལེན་བྱེད་ཐུབ་ཀྱི་རེད་བསམ་པ་ཅིག་གི་སྤོབས་པ་དེ་དགོས་རེད། བོད་མི་རིགས་སྤྱི་ཡོངས་ཀྱི་ཆ་ནས་དངོས་གནས་དྲང་གནས་ཀྱི་བོད་ཀྱི་སྙིང་སྟོབས་ལྡན་པ་ཞིག་བྱས་བསྡད་ཡོད་རེད། ང་ཚོ་དེ་བཙན་བྱོལ་ལ་ཡོད་མཁན་ཚོ་ཡིན་ནའི་དེ་དེ་བཞིན་བྱས་ནས། ལྷག་པར་མི་རབས་གསར་པ་ཚོས་དངོས་གནས་ཅིག་གི་ད་སེམས་ཀྱི་ནང་ལ་སོ་སོ་སོ་ཡིད་ཆེས་ཡོད་པ་དང་སོ་སོ་སོ་སྤོབས་པ་བྱས་ནས་དཔེ་གལ་ཆེན་པོ་རེད། ད་དེང་དུས་ཀྱི་ཤེས་ཡོན་མེད་ན་འཛམ་བུ་གླིང་འདིའི་སྒང་ལ་ཡང་མི་གྲལ་ཚུད་ཀྱི་མ་རེད། དེང་དུས་ཀྱི་ཤེས་ཡོན་གཅིག་དགོས་རེད། དེང་དུས་ཀྱི་ཤེས་ཡོན་ཡོད་པ་ཡིན་ན་ཡང་། དེང་དུས་ཀྱི་ཤེས་ཡོན་པའི་ཚད་མཐོ་པོ་ཡོད་པ་ཡིན་ན་ཡང་། ང་རང་ཚོ་བོད་རང་ཉིད་ཀྱི་ད་རིག་གཞུང་གཙོ་བོ་ནང་སེམས་ཀྱི་ཨ་ནི་བདེ་སྐྱིད་དང་འབྲེལ་བའི་ད་སེམས་ཀྱི་བདེ་སྐྱིད་དང་སེམས་ཀྱི་རྣམ་གཞག་དང་ད་རེད། ད་ག་ད་སེམས་ཀྱི་རྣམ་གཞག་ཡག་པོ་ཤེས་པའི་ཐོག་ནས་ཨ་ནི་སེམས་ལ་བདེ་སྐྱིད་དཀྲུག་མཁན་དེ་ག་རེ་བྱེད་ཀྱི་འདུག་ག། དཀྲུག་མཁན་དེ་གི་གཉེན་པོ་དེ་ག་རེ་འདུག་ག། དེ་ཤེས་ཡོང་དུས་ཙང་ནས་སུ་ཡིན་ནའི་བདེ་སྐྱིད་འདོད་པ་མ་གཏོགས། སྡུག་བསྔལ་མི་འདོད་པ། སྡུག་བསྔལ་མི་འདོད་པ་ཚང་མ་གཅིག་པ་རེད། བདེ་སྡུག་གཙོ་བོ་དེ་སྒོ་ལྔའི་ཤེས་པ་ལ་བརྟེན་པའི་བདེ་སྡུག་གཅིག་པོ་མ་རེད། གཙོ་བོ་ཡིད་ལུས་ལ་བརྟེན་པའི་བདེ་སྡུག་རེད། ཡིད་ལུས་ལ་བརྟེན་པའི་བདེ་སྡུག་དང་སྡུག་བསྔལ་ཉུང་རུ་གཏོང་ཡ་དང་བདེ་བ་ཤུགས་ཆེ་རུ་གཏོང་ཡ་ཟེར་མཁན་དེ་ཡིད་ལུས་ཁོ་རང་གི་སྟེང་ནས་སྒྲུབ་རྒྱུ་རེད་མ་གཏོགས། དངུལ་མང་པོ་ཡོད་ནའི་དེ་བཟོ་ཐུབ་ཡ་ཡོད་མ་རེད། ཉོ་ཆ་རྒྱག་ཚོང་ཁང་ཚོའི་ནང་ལོགས་ནས་འགྲོ་སོང་ཆེན་པོ་བཏང་ནས་ཉོ་ཡ་ཡོད་མ་རེད། བཟོ་གྲྭ་ཚོས་ཀམ་པུ་ཊར་བཟོ་གྲྭ་ཚོའི་ཐོག་ནས་སེམས་ཀྱི་ཞི་བདེ་བཟོ་ཐུབ་ཡ་ཡོད་མ་རེད། སེམས་ཀྱི་ཞི་བདེ་ཟེར་ཡ་དེ། ཞི་བདེ་དཀྲུག་མཁན་དེ་ག་རེ་རེད་འདུག་ག། དེ་ཤེས་པ་བྱེད། ཞི་བདེ་དཀྲུག་མཁན་དེ་གི་གཉེན་པོ་ཡོད་དམ་མེད། གཉེན་པོ་ཡོད་ན་གཉེན་པོ་དེ་གོམས་ན་ཤུགས་ཆེ་རུ་འགྲོ་གི་ཡོད་དམ་མེད། དེ་འདྲའི་ཚད་མ་རྣམ་འགྲེལ་ནང་གསུངས་པ་ནང་བཞིན་རེད། བདེ་སྐྱིད་དེ་བསམ་བློ་བཏང་ནས་ཨེ་ནི་སེམས་ཀྱི་ཞི་བདེ་ཟིན་ཐུབ་པ་ཅིག་དང་ཞི་བདེ་གོང་ནས་གོང་དུ་སྤེལ་ཐུབ་པ་ཅིག་ད་བྱ་བདེ་བ་ས་དེ་འདྲ་ཡིན་དུས་ཙང་ནས་ཆོས་ལ་དད་པ་ཡོད་ནའི་རེད། ཆོས་ལ་དད་པ་མེད་ནའི་རེད། གང་ལྟར་ཅིག་སངས་རྒྱས་པའི་གཞུང་ནས་གསུངས་བཞག་པའི་སེམས་ཀྱི་འགྲོ་སྟངས་སྐོར་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག། ས་དེ་འདྲ་ཡིན་དུས་དེང་དུས་ཀྱི་ཤེས་ཡོན་ཆ་ཚང་བརྗོད་པ་ཡིན་ནའི་ང་ཚོ་བོད་རང་ཉིད་ཀྱི་སྐད་ཡིག་ནང་ལ་ཡོད་བསྡད་པའི་ཅིག་སེམས་ཀྱི་འགྲོ་སྟངས་དེ་ཚོའི་གྲས་དེ་ཤེས་པ་ཅིག་དེ་འདྲའི་གི་ད་ཅིག་ཤེས་ཡོན་རུ་མཁན་མེད་པ་ཡིན་ན་ཡང་བོད་པ་ཕྱེད་ཀའི་བཟོ་འདྲ། ཕྱོགས་གཅིག་ནས་བོད་པ་ཕྱེད་ཀའི་བཟོ་འདྲ་ཞིག་རེད། གཉིས་ནས་སོ་སོ་སྒེར་གྱི་ཐོག་ལ་ཡིན་ནའི་དཀའ་ངལ་འཕྲད་དུས་ཨ་ནི་སྐྱ་ལོག་ལུང་པ་གང་རྒྱབ་བསྡད་ཆགས་ཀྱི་རེད། དེ་འདྲ་ཡིན་དུས་སོ་སོ་སྒེར་གྱི་མི་ཚེ་སྐྱེལ་ཡ་ལ་ཡིན་ནའི་བོད་ཀྱི་བཀའ་འགྱུར་བསྟན་འགྱུར་པོ་ཏི་300འི་ནང་ནས་ཡོད་བསྡད་པའི་ད་བསམ་བློ་གཏོང་ཕྱོགས་དང་བསམ་བློའི་འགྲོ་སྟངས་དང་དེ་ཡི་དེ་ཤེས་པ་བྱུང་ན་དེ་ཕན་ཐོགས་ཆེན་པོ་ཞིག་ཡོད་རེད། གལ་ཆེན་པོ་ཞིག་རེད། འོ་ད་དེ་ད་དེ་འདྲ་ཡིན་དུས་སྔ་མོ་ང་ཚོ་ཐོག་མ་དེ་སློབ་གྲྭ་བཙུགས་པའི་ཁ་ཐུག་ནས་ང་ཚོའི་ད་ཤེས་ཡོན་གྱི་སྲིད་བྱུས་འདབ་ཆགས་གཤོག་པ་ཟུང་ལྡན་ནང་བཞིན་ཞིག་དགོས་ཀྱི་རེད། དེང་དུས་ཀྱི་ཤེས་ཡོན་འདི་གཤོག་པ་གཅིག། ང་རང་ཚོའི་ལོ་སྟོང་ཕྲག་གི་རིང་གི་བོད་ཀྱི་ད་ཆོས་དང་རིག་གཞུང་སོ་སོ་བོད་ཡིག་རང་ནང་ལ་ཡོད་བསྡད་པ་འདི་ཡི་འདི་ཤེས་པ་ཅིག་བྱས་ནས་འདིའི་གཤོག་པ་ཡ་གཅིག་བྱས་ནས། འདབ་ཆགས་གཤོག་པ་གཉིས་ལྡན་དེ་འདྲ་ཞིག་བྱེད་དགོས་རེད་ཟེར་ནས་རེ་འདུན་རུ་ང་ཚོ་འདུག་སེ་བཏོན་པ་རེད།